ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོ། ཁ་སང་ངེད་ལ་ངེད་ཀྱི་ད་ཁར་སང་ནིའུ་སི་ཚ་བོ་ཚ་བོ་ཞིག་ཀློག་རོ། ཁྱེད་རྣམ་པ་དཔེ་མི་སྲིད་ཡག་པོ་ལྟ་ཤེས་རོ། འདི་གང་ད་དེ་རིང་གི་དེ་གི་བརྙན་ཐུང་དེ་གཉིས་པ་དེ་གཅིག་བཟོས་ན་བསམ་སོང་བ། ཁྱེད་ཚོས་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་ཤག་ད་ལྟ་གནས་ཚུལ་དེ་ག་རེ་ཟེར་ན་ནིའུ་སི་དེ། ནི་ཁ་སང་འདི་ད་ཨ་སམ་ཕྱོགས་ནས་བུ་མོ་ཅིག་བསད་འདུག་ད་འདི་ཀེ་ར་ལ་བུ་གཅིག་གི་འདི་ཡིན་ཙང་ནི་འདི་གི་བ་འདི་ཁ་ཤས་ཀྱིས་ལབ་ཀྱི་འདུག་ད་བུ་འདི་ག་རེ་བྱེད་རེད་འདྲ་བོ་ཡོད། ནི་བུ་འདི་ག་རེ་བྱེད་རེད་ཟེར་ན་རོ། ནི་བུ་འདི་ཁོ་ད་འདི་ག་རེ་ཟེར། ད་ཉི་མ་གཉིས་གཅིག་མོ་མཉམ་དུ་བསྡད་བྱས་ནི་བསད་བྱས། ནི་བསད་སྟངས་དེ་ཚོ་དཔེ་སྡུག་ཅག་བསད་ཤག་ཁ་ཚིག་ངེད་ལ་ངེད་ལ་ཡིན་བསམས། ཐག་པ་དང་དེ་ནང་བཞིན་གྱི་གྲི་བཙུགས་འདྲ་མི་འདྲ་བྱེད་དོ། ལ་སི་ཊི་མཐའ་མ་དེ་ལ་ནི་མགོ་དེ་གྱང་ལ་ཤུགས་ཆེན་པོ་བརྡབས་དོ། མགོ་ལ་གྱང་ཤུགས་ཆེན་པོ་བརྡབས་དེ་ནས་བསད། དེ་ནས་ཉི་མ་གཉིས་ཆ་ལ་དེ་ཁ་ཚིག་ངེད་ལ་སོང་འདི་རྗེས་ལ་ད་བུ་དེ་གོ་འགྲོ་ལ་བྱེད་བ། བུ་དེ་ད་ཁོང་བུ་མོ་དེ་བསད་བྱས་དེ་ནས་བྲོས་འགྲོ་དོ། ནི་འདི་རྗེས་ལ་བྲོས་པའི་རྗེས་ལ་ནི་བུ་མོ་དེ་བུ་དེ་ག་རེ་བྱེད་ཟེར་ན། ནི་དེ་ད་སྐུ་ངོ་ཆུ་ཡོད་རོ། སྐུ་ངོ་ཆུ་གི་ཚེ་བྱས། བུ་དེ་ར་ཡ་ད་ར་གི་རོ་ད་པར་ད་ཚང་མ་CCTV་ནི་ཀེམ་ར་ནི་བཅུག་ཚར་རེད། དེ་ཡིན་ཙང་ནི་ཁ་ཤས་ཀྱིས་ལབ་ཤག་ད་ངེད་ཀྱི་དེ་ག་ཡི་གེ་བྲིས་སྟངས་དེ་འདྲ་མི་འདྲ་བྲིས་དེ་ནོར་ཡིན་ཟེར་ཡོད། ཁ་ཤས་དགོངས་འགལ་མེད་པ་ཞུ་ཡིན་རོ། ད་ཡི་གེ་བྲིས་སྟངས་དང་ནོར་འཁྲུལ་ཤོར་གི་འདུག་ག་རེ་ཡིན་ན། ད་ང་རང་གི་གསལ་བསྒྲགས་ག་རེ་གོ་བ་དེ་ངས་ཁ་སང་ངས་ཕལ་ཆེར་ཅེ་ནལ་ལ་ལྟ་ནས་ཁ་ཐུག་སྐད་ཆ་རྒྱ་གར་དང་བོད་ཀྱི་ཐོག་ལ་འགྱུར་བ་བཏང་ནས་བཤད་རོགས། ད་རིང་ངེད་ཀྱིས་འདི་མ་ཤེས་པ་བྱས་ག་ཡིན་ཟེར་ཅེ་ནལ་དེ་ཡང་གཞན་པ་གི་ཅེ་ནལ་ཡིན་དུས་མང་པོ་བཤད་པ་བྱས་ན་འདི་ག་ལ་ཡག་པོ་མི་འདུག་ད་ང་རང་གི་དང་པོ་ཚང་མ་ཉན་བྱས་ནི་ངས་ཁྱེད་རྣམ་པར་ཕར་བཤད་ཡིན་རོགས། ང་རང་གི་གོ་ཡ་ཅིག་ལ་ད་ངས་ད་ངས་ནིའུ་སི་དེ་ཉན་ཡིན་རོགས། ནི་བུ་དེ་འཇུས་ཤག་བུ་དེ་ཁོ་བུ་མོ་དེ་བསད་བྱས་དེ་ནི་ཕར་ཀེབ་ཊེག་སི་འདྲ་བོ་ཞིག་གླ་བྱས་ཁོ་བྲོས་འགྲོ་འདུག་ཁོ་བྲོས་བྱས་དེ་ནས་ཁོ་མེ་འཁོར་ནང་འགྲོ་བྱས་ཁོ་དེ་ནས་ཁོ་འགྲོ་ས་སྦེང་ལོར་ནས་ཕལ་ཆེར་ཅེ་ནའི་མ་ཌྲ་སི་ཕྱོགས་ལ་འགྲོ་ཡིན་ཟེར། མ་ཌྲ་སི་ཕྱོགས་ལ་འགྲོ་བྱས་དེ་ནས་ཕ་གི་ལ་ཞེ་དྲག་མ་བྱུང་བྱས་རྗེས་ལ་ཚུར་རང་འཇགས་ཁོ་ཡང་སྦེང་ལོར་ལ་ཚུར་སླེབས་འདུག་སྦེང་ལོར་སླེབས་བྱས་དེ་ནས་སྦེང་ལོར་ས་ཆ་ཅིག་ལ་སྐུ་ངོ་ཆུ་འཇུས་བྱས་ད་ལྟ་ཁོ་རང་ཕལ་ཆེར་རེལ་ཝེ་སི་ཊེ་ཤན་རེད། ད་མེ་འཁོར་བབས་ཚུགས་རོ། མེ་འཁོར་བབས་ཚུགས་ཐོག་ལ་ཁོ་ཏག་ཏག་འཇུས་བྱས་རོ། ཁོ་འཇུས་ནས་ཁོ་ལ་སྐད་ཆ་དྲིས་འདུག་ཁྱོད་རང་གིས་ཁ་ཆེ་བསད་ཡིན་པས་ལབ་བྱས་རོ། ཁ་ཆེ་བསད་ཡིན་པས་ལབ་འདུག་ག་འདུག་ནི་མི་དེ་གིས་བུ་དེ་གིས་ལན་སྤྲད་མི་འདུག་ད་འདི་གང་ལ། བུ་དེ་གཉིས་ནས་ཁོ་རང་འཆར་གཞི་ཁོ་རང་ད་བསད་ཀྱི་འཆར་གཞི་འགྲོ་ཕྱིན་འགྲོ་རྒྱུ་འགྲོ་རེད་འདུག་འོ་འདི་འདྲ་རེད་ཤག་ནི་ཕའི་ནལ་འདི་ལ་ནི་ལ་སི་བུ་དེ་རོ། བུ་དེ་ད་བཙོན་ཁང་ལ་ཕལ་ཆེར་བཙོན་ཁང་བཏང་ཤག་ཟེར་རེད། ནི་འདི་དེ་འདྲ་འགྲོ་གི་རེད་ཤག་ད་ག་རེ་ལབ་ན་གཙོ་བོ་དེ་བསླབ་བྱ་དེ་ད་ང་རང་ཚོ་བོད་པ་མང་པོ་ཅིག་རྒྱལ་ས་ཁག་ལ་བསྡད་ཀྱི་ཡོད་རེད། འདི་ནང་བཞིན་གྱི་དགའ་བོ་འདྲ་མི་འདྲ་ཐུག་གི་ཡོད་རེད། ད་ངས་དགའ་བོ་མ་བྱེད་ལབ་དགོས་མ་རེད། ད་སོ་སོ་འདོད་པ་རེད། རྒྱ་གར་ཡིན་ན་རེད། ནག་པོ་ཡིན་ན་རེད། འདྲ་མི་འདྲ་ཡོད་རེད། འདི་ཡིན་ཙང་གཟབ་གཟབ་བྱེད་རོགས་བྱེད་ཞུ་ཡིན་རེད། དགའ་བོ་མ་འཁྲབ་ལབ་ད་ང་གི་ལབ་ཡག་གི་ཐོབ་ཐང་ཡོད་མ་རེད། ཨ་ནི་ང་རང་གི་ག་ཟེར་ན་ངའི་བརྙན་ཐུང་བརྒྱུད་ནས་ལྟ་མཁན་མང་པོ་ཅིག་འདུག་ཁྱེད་རྣམ་པ་ཚོ་གཟབ་གཟབ་བྱེད་རོགས་བྱེད། མི་ཚེ་ལབ་ཡ་དེ་ད་ཐུང་ཐུང་ཅིག་རེད་བ། བུ་མོ་དེ་དཔེར་ན་ལོ་19་ད་ལྟ་གཞི་ནས་རེད་བ། བསམ་བློ་བཏང་ན་ངའི་བུ་མོ་དེ་གཅིག་པ་རེད། ད་ངའི་བུ་མོ་ལོ་19་རེད་ད། ད་དེ་འདྲས་ཅིག་འགྲོ་བ་ཡིན་ན་ག་ཚོད་སེམས་པ་སྐྱོ་ས་རེད། སྙིང་རྗེ། མོ་གི་ད་ཨ་ཕ་ཨ་མ་དེ་ཚོ་ཨ་སམ། ད་ཨ་སམ་ཕྱོགས་ལ་བཞུགས་དང་། ངས་ཁ་སང་ནཱ་ག་ལེན་ཕྱོགས་ལ་ཞིག་ངས་ནོར་ཤག་རོ། ཨ་སམ་ནས་རེད་ཤག་ཨ་སམ་ནང་མི་ཚང་མ་ལ་དཀའ་ངལ་ཡོད་ར་སྙིང་རྗེ། ད་ང་རང་ཚོ་མི་ཚང་མ་ག་རེ་བྱེད་རེད། མ་ཎི་ཁ་མ་མ་བགྲངས་ན་ཡག་པོ་རེད་བསམ་གྱི་འདུག་མི་ཤི་གི་ཤི་ཚར་རེད། ད་བྱས་ཡོད་མ་རེད། ཚུར་སླེབས་ཡོད་མ་རེད། ད་ང་རང་ཚོ་མ་ཎི་འདྲ་པོ་དང་སེམས་གསོ་བྱས་རེད། ད་འདི་གཙོ་བོ་འདི་ང་རང་ཚོ་གི་གདོང་པ་འདྲ་བོ་འགྲོ་འདུག་དེ་ཚོ་ཨ་སམ་ཕྱོགས་དང་ནཱ་ག་ལེན་ས་ཆ་མང་པོ་ཞིག་ལ་ང་རང་ཚོ་བོད་པ་འདི་ཚོ་གདོང་པ་གཅིག་པ་གཅིག་རྐྱང་རེད། འདི་ཡིན་ཙང་ད་ག་ལ་ཁོར་ད་འདི་འདྲའི་ནིའུ་སི་ཞིག་སླེབས་འདུག་ག་འདུག་ནི་ཞེད་སྣང་ཚ་པོ་འདྲ་ཆགས་སོང་། འོ་འདི་འདྲ་རེད་ཤག་འོ་ཡ་འདི་ལྷན་རྒྱས་རྣམ་པ་ཚོ་ཁ་སང་ངེད་ཀྱི་བརྙན་ཐུང་ཁ་ཤས་ཤིག་བླུགས་ཡོད་རེད་བ། དཔེ་མི་སྲིད་རྒྱབ་སྐྱོར་ཡག་པོ་བྱེད་འདུག་རེད་བ། ད་རིང་ང་འདི་ནིའུ་སི་ག་ཅིག་སྔོན་ཆད་ངས་རྒྱ་གར་སྐད་དེ་བཞག་ཊ་རན་སི་ལེ་ཊར་བྱེད་དགོས་བསམ་སོང་བ། འདི་བྱེད་པ་ཡིན་ན་རྗེས་ལ་ང་ལ་འདི་ཟེར་འདི་ཅེ་ནལ་ལ་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་འདི་ཅེ་ནལ་འདི་སྦྱིན་བདག་ཡོད་རེད་བ། ནིའུ་སི་བཤད་མཁན་ཅིག་ཡོད་རེད་བ། དང་པོ་ང་རང་ཡག་པོ་ཉན། གཉིས་པ་ཁྱེད་རྣམ་པ་ལ་འདི་གང་འགྲེལ་བཤད་རྒྱག་ཤེས་རོགས། འོ་འདི་རེ་རེ་ཨ་ནི་ཁ་སང་ཁ་ཤས་ཀྱིས་ལབ་ཤག་ངེད་ཀྱི་ཁ་སང་དེ་མང་པོ་ཅིག་བི་ཌིའོ་ཞུ་དུས་ག་ཐུག་ཁ་ཤས་ཀྱིས་དཔེ་ཡག་པོ་འདུག་ལབ་ཤག་ཐུགས་རྗེ་གནང་ལབ་ཤག་ར། མུ་མཐུད་ནས་བཟོ་རོགས་གནང་ལབ་ཤག་འོ་འདི་འདྲ་འགྲོ་རེད་ཤག་འོ་འདི་འདྲ་འགྲོ་རེད། འདི་འདྲ་རེད་ཤག་རོ། ཁ་སང་ངེད་ཀྱི་བི་ཌིའོ་འདི་དཔེ་མི་སྲིད་མང་པོ་ལྟ་ཤག་ཁྱོད་ཚོ་ཡོ། ག་ཚོད་ད་ལྟ་ལ་12K་ལྟ་ཤག་རོ། ཚང་མ་ཐུགས་རྗེ་གནང་ཞུ་ཡིན་རོ། འདི་ག་ཁ་ཤས་ཀྱིས་ག་རེ་ལབ་འདུག་ཟེར་ན། ཁྱེད་རང་གིས་གནས་ཚུལ་དེ་འདྲ་དང་གསར་འགྱུར་ཚ་བོ་རེ་བཤད་པ་དགའ་བསུ་ཡོད་ཟེར། མུ་མཐུད་གསར་འགྱུར་རེ་བཤད་ན་ཁྱེད་རང་དང་ཉན་མཁན་ལྟ་མཁན་ཚང་མ་ལ་ཕན་ཐོགས་ཡོང་གི་རེད་ཟེར། ཚོ་ཐུགས་རྗེ་གནང་ཞུ་ཡིན་རོ། དོན་གྲུབ་ལགས་འདུག་ཨ་ནི་ཁ་ཤས་ཀྱིས་ངའི་ཁ་ཚིག་འབྲི་སྟངས་ནོར་འདུག་ར། ཁྱི་ཤ་བུ་མོ་ཞེ་ཚིག་ངན་པས་མཐོང་ཆུང་མ་བྱེད། འོ་ན་བོད་པའི་བུ་མོ། ཡང་ན་གླང་ཤ་བུ་མོ་ཟེར་རྒྱུ་རེད། ཡང་ན་ཕག་ཤ་བུ་མོ་ཟེར་གྱི་ཡིན་ཟེར། འདི་འདྲ་ལབ་ཤག་འོ་ཡ་ཐུགས་རྗེ་གནང་ཞུ། ཁྱེད་རང་ཚོ་མཆན་ཁ་མང་མང་སྤྲད་རོགས་བྱེད་དང་ར། ང་མཆན་ཀློག་ཡ་དཔེ་དགའ་བོ་ཡོད། མཆན་ཀློག་ཨ་ནི་ཁྱོད་ཚོ་ལན་ཚ་བོ་ཚ་བོ་སྤྲད་འོ། ཁྱི་ཤ་བུ་མོ་ལབ་ན་བཟང་། ཨ་ས་མིས་བུ་མོ་ཞེ་ན་ལང་སང་ཉམས་ཟེར། ཡེ་ཤེས་འོད་ཟེར་ལགས་སོ་ཡག་པོ་ལབ་ཤག་ཨ་ས་མིས་བུ་མོ་འདི་ཡག་པོ་འདུག་ང་ཁ་ཚིག་ནོར་ཤག་ངས་ཁྱི་ཤ་བུ་མོ་འདྲ་བྲིས་འདུག་ད་དེ་འདྲ་བྲིས་ཡོད་མ་རེད། དེ་སེ་དེ་འདྲ་ཡོང་གི་འདུག་མི་ལས་དེ་རོ། ཁ་ཤས་ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ་མ་ཎི་མང་ཁྱེད་རང་ཚོ་བ་བྲིས་ཤག་རོགས་བྱེད། ཆེས་འདྲ་མི་འདྲ་བྲིས་འདུག་ཨོཾ་མ་ཎི་པདྨེ་མ་ཎི་པདྨེ་བྲིས་ཤག་རོགས་བྱེད། མི་ཟེར་མཁན་དེ་ཁ་ཆེ་ཡིན་ནམ་ཞེས་ཟེར། ཁ་ཆེ་ངས་འདི་ཀློག་ཚར་ཡིན་བསམ་ཟེར་ཡ། འདི་ཁ་ཆེ་ཡིན་མིན་ད་ཧ་གོ་མ་རེད། ཁ་ཆེ་ཡིན་གྱི་རེད་བསམ་གྱི་འདུག་ར། འོ་འདི་འདྲ་འདྲ་བོ་རེད་ཤག་ཁ་ཚིག་མཆན་དཔེ་མང་པོ་བྲིས་ཤག་རོགས། འདི་ཁ་ཚིག་འདི་དཔེ་མི་སྲིད་ཡག་པོ་ལྟ་ཤག་ཚང་མ་ཡི་དཀོན་མཆོག་12K་ལྟ་ཤག་ང་རང་ཡིད་མ་ཆེས་དེ་ནི་ཡོ། འདི་ནང་བཞིན་ཁ་ཚིག་ངས་རི་པ་ལའི་བྲིས་རྒྱུ་ཞིག་རོགས། འདི་གང་ལ་ཁ་ཤས་ཅིག་ཀློག་རོགས། Thank you so much. Good story. Keep going. We love you. God bless your family. ལབ་ཤག་རོགས། Thank you. Good information. Thank you for your good information. ལབ་ཤག་བཀྲ་ཤིས་བདེ་ལེགས་བུ་ལགས། ཚང་མ་འདི་འདྲ་རེད་ཤག་ངས་མཆན་འདི་ཚོ་ཏིས་ཏིས་ཀློག་ཡ་གི་ཐབས་ཤེས་བཏང་གི་འབད་བརྩོན་བྱེད་ཀྱི་ཡོད་རོགས། འོ་འདི་འདྲ་རེད་ཤག་ནི་ངས་ཁ་ཚིག་ངེད་ཀྱི་ག་རེ་ཟེར་གཞན་པ་ཅིག་ཡོད་རེད། འདི་སྒྲོལ་མ་ཁ་ཅིག་གཅིག་བླུགས་ཡོད་ར། འདི་ནང་ལ་མཆན་ག་སྤྲད་ཤག་ཅིག་ལྟའོ། འདི་སྒྲོལ་མ་ཁ་ཅིག་ཁ་ཚིག་མཆན་ག་སྤྲད་ཤག་དཀོན་མཆོག་ཆོས་སྒྲོན་ལགས་སོ། It's very nice at working. You so nice. God bless your family. We love you. ལབ་ཤག Thank you so much. ང་ཨིན་ཇི་ཡག་པོ་ཞེ་དྲག་ཡོད་མ་རེད། My English is འདི་ཡོད་ག་རེ་ཟེར། མ་ཤི་རི་དེ་བི་གི་པིག་ཅར་བྱས། ངའི་ཨིང་ལིཤ་ཆག་ཏོ་ཉག་ཏོ་ད་ང་རྒྱ་ཡིག་གི་ཊ་རའི་བྱེད་ཀྱི་ཡོད། དེ་ཤེས་ངོ་ར་སློབ་སྦྱོང་ལ་དེ་ལན་རོ། བོད་ཡིག་ཀློག་ཨིན་ཇི་ཀློག་ཚང་མ་ཀློག་ཧའི་བཀྲ་ཤིས་བདེ་ལེགས། Good morning ཤེས་རབ་ལགས། ཚེ་རིང་སྒྲོལ་དཀར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ། ཚེ་རིང་སྒྲོལ་དཀར་བདེ་པོ་ཡིན་པ། ང་ཡི་བདེ་པོ་བདེ་ཉན་རོ། འདི་འདྲ་རེད། མཆན་ཏོག་ཙམ་ཀློག་ན་ཁྱེད་རྣམ་པ་དགའ་པོ་བྱེད་ཀྱི་འདུག་མཆན་གང་མང་མང་བྲིས་རོགས་བྱེད་ལོ། བ་ལ་རོ། འདི་འདྲ་འདྲ་བོ་རེད་ཤག་ད་རིང་གི་གནས་ཚུལ་འདི་ཚ་བོ་ཚ་བོ་ད་ཞེ་དྲག་མི་འདུག་ར། ཁ་ཤས་ཀྱི་གནས་ཚུལ་ཚ་བོ་མ་རེད་ལབ་འདུག་ར། ཚ་བོ་ཚ་བོ་མེད་ན་རེད། ཁྱེད་རྣམ་པ་ལྟ་མཁན་ལ་ཕན་ཐོགས་རོགས་ར། འོ་འདི་རེད། ད་ལྟ་བར་དུ་རྒྱབ་སྐྱོར་ཧང་སང་རྒྱབ་སྐྱོར་ཡག་པོ་གནང་གི་འདུག་ར། ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་རོ། རྗེས་ལ་ང་རང་གི་བརྙན་ཐུང་ད་དུང་འདྲ་མིན་སྣ་ཚོགས་བཟོ་ཡས་ཀྱི་ཐབས་ཤེས་བཏང་གི་ཡོད་རོ། ད་ལྟ་ཁ་ཤས་འདུག་ད། བརྙན་ཐུང་ཡག་པོ་བཟོས་འདུག་དོ། འདི་ཡིན་ཙང་ཀེམ་ར་ནི་ཡག་ཀོ་ལི་ཊི་ནི་ཡག་སྐད་ནི་ཡག་པོ་གོ་ཡས་ཀྱི་ཐབས་ཤེས་བཏང་གི་འབད་བརྩོན་བྱེད་ཀྱི་ཡོད་རོ། མ་འོངས་པ་ལ་འཆམ་འཆམ་འདྲ་བོ་ལས་ན་ས་ཆ་ག་བ་ག་ས་འགྲོ་རྒྱུ་འདི་རྣམས་ཁྱེད་རང་ཕུལ་ཆོག་ཞུ་ཡས་ཡིན། ད་ལྟ་བར་དུ་རྒྱབ་སྐྱོར་ཧང་སང་ཡང་རྒྱབ་སྐྱོར་ཡག་པོ་གནང་གི་འདུག་རོ། ཚང་མ་ལ་སྙིང་གི་རུས་པའི་ཐོག་ནས་ཐུགས་རྗེ་གནང་ཞུ་ཡས་རོ། མཐར་ཐུག་དེ་ལ་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས། སུད་སི་ནས་ང་ཤེས་རབ་007། བོད་རྒྱལ་ལོ། རང་བཙན་རྒྱལ་ལོ། བའི་བའི། སབ་སི་ཀ་རབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཁྱེད་རྣམ་པ་སབ་སི་ཀ་རབ་མ་བྱས་ན་ནང་སླེབས་ནས་ཁོ་རང་ཕག་ཀྲིག་ལས་ཅང་ད་ལྟ་དེ་ཤི་ལོང་རེད་ཅིག་ནི་དོ་བུ་མོ་ཅིག་མེ་འོ་འདི་ཡག་པོ་ལས་मैं घर में आ गई, मैं धुलाई देगा ལས་དོ། འོ་འདི་ཞུ་ཡིན། ཁྱེད་རྣམ་པ་ཚོ་སབ་སི་ཀ་རབ་གང་མང་མང་གནང་རོགས་གནང་། ད་ལྟ་བར་དུ་སབ་སི་ཀ་རབ་དཔེ་ཚེ་དེ་གོ་ལས་ཚ་ཤི་ར་2K་བརྒལ་ཚར་ཤག་ད་3K་ལས་འགྲོ་འགྲོ་འདུག་ཁྱེད་རྣམ་པ་ཚང་མ་ཡིན་གཅིག་མིན་གཅིག་སབ་སི་ཀ་རབ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཤེས་རབ་007་3K་འདི་ཟླ་བ་འདི་ནས་ཆགས་ཐུབ་སྨོན་ལམ་ཡོད། ཚང་མ་བཀྲ་ཤིས་བདེ་ལེགས།